ང་མཐོ་འབྲིང་གི་ལོ་རིམ་གསུམ་པ་ལ་ཚུད་ཡོད་དུས་སྐབས་སུ་རེད་ཡ། མཐོ་རྒྱུགས་ལེན་རྒྱུ་ལ་གྲ་སྒྲིག་བྱེད་དགོས་དུས། སློབ་གྲྭ་ནས་གོ་སློབ་གྲྭ་གྲོལ་ཚར་དུས་དགོང་ཚོགས་འདྲ་ཚོགས་དགོས་ས་རེད་དེ། དེའི་དབང་གིས་དགོང་ཁ་ཁྱིམ་ནང་ཐོན་དུས་ཕལ་ཆེར་ཆུ་ཚོད་9་པ་དང་10་པ་ཙམ་རེད་འགྲོ་རེད། དེ་ནས་ཉིན་གཅིག་དགོང་ཁ་སློབ་གྲྭ་གྲོལ་ནས་ང་ཁྱིམ་ལ་ཐོན་ཡོང་དུས། རྒྱ་སྒོ་དེ་ཡོལ་བ་ཕྱེ་ནས་ནང་ལ་འཛུལ་ཡིན། རླུང་འདྲ་ཁྱོག་གཏོང་ངེས་ཅན་ཞིག་བུད་སོང་ཨ། ང་འགྲོ་ཞོར་དེ་ལ་ཉི་མའི་གི་སྐྲ་ནང་ཕོག་སི་ལེན་ཡ། ཨ་ཁྱོད་གི་སྒོ་ལ་མྱི་གི་གཟུགས་ཅིག་མདོག་སྐྱ་བོ་འདྲ་རེད་དེ་ཟེར་ས་ལངས་འདུག་ངས་སུ་ཡིན་བསམ་གི་དྲན་དུ་ནས། ཨ་ཕ། ཨ་ཕ་ཟེར་ལེན་ཡ། ཁ་མ་གྲག་འདུག་ཡ་ཚ་པོ་འདྲ་སོང་དུ་ནས། ཨ་ཡོང་། ཨ་ཡོང་ཟེར་ལེན་ཡ་གོ། ཁ་ཁེར་མ་མ་གྲག་འདུག་ངས་དེ་རྫོགས་ཚར་དུས། ག་ལེ་འདྲ་བྱས་ནས་ཕ་ག་གི་གྱང་རྩ་དེ་ནས་ཕར་སོང་དེ། ངས་ལྟ་ཡོ་ཟེར་ལེན་ཡ། དེ་ལ་ན་ཆེ་ཆུང་ཉེ་ཚ་སོང་ག་མདོག་སྐྱ་བོ་འདྲ་རེད་དེ་ཟེར། ངོ་ལ་ནི་གསལ་བོ་མི་རེད། ཕོ་ལྟ་དུས་སྐྱེས་པ་ཟེར་འགི་སོང་ལས་མ་གཏོགས་ཁེར་མ་ཅི་མི་རེད། དེ་ནས་ང་སྐྲག་ཏུ་དགོས་སེམས་ཅི་རེད་སོང་ཟེར་ན། མྱི་དེ་ཁང་པའི་སྒོ་ངོས་ནས་ཕར་གྱང་རྩ་ལ་སོང་དེ་ཟེར་ལེ་མེད། དེའི་རྐང་པ་དེ་ས་ལ་མ་བཙལ་ནས་ཐོབ་མི་འདུག་ག་ལེ་བྱས་ནས་རླུང་ཟིག་སྤུ་ལེན་འདྲ་བྱས་ནས་གྱང་རྩ་དེ་ལ་སྤུ་ཡོད་དེ་ཡ། དེའི་མི་ནས་གྱང་ཤུགས་དེ་ཤེས་ཟེར་ལ་ཐོབ་ནས་མི་རེད་ཟེར་ལ་ཡོད་དེ། ང་སྐྲག་ལས་ཕང་ནང་གི་ལ་མོ་ཆུ་ནང་གི་འཛུལ་སོང་ལ་ཡ། ཆུ་ནང་མྱི་ནང་གི་ཨ་མྱེས་ཀྱི་ཉེ་ས་རྗེས་ལ་རི་ལས་འདྲ་བྱས་ནས་བལྟས་གི། ངས་ཅི་རེད་དེ་ལས་ཨ་མྱེས་ཅི་རེད་གི་རྫོགས་ཡོད། ཨ་མྱེས་རྗེས་ལ་ཅི་སོང་ནས་ཡ། ཨ་མྱེས་ལ་ནི་མྱེས་གཙང་ནས་ཁ་གདོང་གདོང་ཁ་སྙིང་འདྲ་ཅི་ལྡན་གི། སྣ་ནང་ནས་ཁྲག་འདྲ་བོ་དེ་ཟེར་ཡ་ཧ་ལ་ཁྲག་རྒྱུན་འདྲ་དོད་གི། ང་སེམས་འདི་ནས་གི་ཨ་མྱེས་རྗེས་ནས་ངུ་རྒྱུ་དེ་ལ་ཨ་མྱེས་སྐད་ཅིག་ཐོན་ཡོད་ལ་ཡ། ཨ་མྱེས་ཨའུ་ཆི་འོ་མི་འགྲོ། ལུས་ལ་གོ་ལུས་དྲོད་འདྲ་བོ་འགྲོ། དེའི་མི་ནས་ཆུ་ནང་མྱི་གིས་དེ་རིང་ཚུར་འགྲོ་གློ་བུར་དུ་ཨ་མྱེས་ལ་ནད་འདྲ་ཕོག་ནས་མགོ་དེ་གཟེར་སྣ་ཁྲག་དེ་བོ་དུ་དགོས་ཟེར་རེད་དེ། ད་ད་ལྟ་ཉེ་སུ་ནང་ལྷག་ནས་ཁ་དྲོ་ག་ཆེ་ས་ལ་རེད། ཡིན་ཡང་སྨན་འདྲ་ཟིན་ཏིང་འདྲ་ཅན་གྱི་མང་པོ་ཡིན་ཡོད་བ། ད་ལྟ་མགོ་གཟེར་གྱི་དེ་ཚེ་འཇམ་སྣ་ཁྲག་དེ་སོགས་ཚུར་ཆེ་རུ་བྱས་དེ་ཟེར། དེ་ཚར་དུས་ངེད་ཚོ་ཟ་མ་འདྲ་ཟོས། ཆུ་ཚོད་11་ཙམ་རེད་ཟ་བ་དེ། ད་སྨན་སོགས་རྒྱག་བྱས་ནས་རང་རང་གི་ཉལ་ཁང་ནང་སོང་ལ་རེད། ངའི་ཉལ་ཁང་དེ་ཨ་མྱེས་ཀྱི་ཉལ་ཁང་དང་བར་ཐག་གྲང་མོ་ཐོང་རེད། ཨ་ཕས་ང་ལ་དོ་དགོང་སྣ་ཟུང་འདྲ་བྱས་ནས་ཉལ་རྒྱུ་བྱས། ཨ་མྱེས་བསྡད་མ་བསྡད་ན་རེད་སོང་ན་ཁོ་ཚོ་བོས་ཤོག་ཟེར། འོ་ཡ། དེ་དེ་བྱས་ནས་ངེད་ཚོ་སྨན་ཟོས་ཡོད། ནང་མི་གི་དུས་ཚོད་དུ་བ་འདྲ་རེད་ཡོད་ཤེས་མ་ཐེ། ང་ཉི་མ་ཁྲ་འབྲིང་འདྲ་གི་བར་ནས་ཨ་མྱེས་ཀྱི་ཉལ་ཁང་ནང་ནས་ཨ་ཨམ་འདྲ་རྫོ་ཟིན་འདྲ་བཙོང་དུ་འགྲོ། ང་ཡར་ལངས་ཅིག་ལྟ་ཡི་སོང་ནས་ཡ། མ་གཞི་ཉི་ཚེ་མ་ཆེན་འདྲ་རེད་འདུག་ལ་ཡ། ཨ་མྱེས་ཉལ་ཁང་ནང་གི་དོན་དག་དེ་རེད་ཚར་དུས། ཉི་ཚེ་དོང་ལེན་འདྲ་རེད་ནས་སྐྲ་ནང་སྣང་མི་སེ་ལུས་པོ་མདོག་སེ་སེ་སེ་ཚེ་ཤོག་ཤོག་དེ། མྱི་གཟུགས་ཅིག་མདོག་སྐྱ་བོ་ཅན་དེ། ཨ་མྱེས་ཀྱི་སྔས་མགོ་རྗེས་ལ་ལོང་ད། ལག་པ་ཁ་ཡ་དེ་ག་ཨ་མྱེས་ཀྱི་མགོ་ནས་བཟུང་། མཐེ་བོང་དེ་དེ་མཛུབ་ཅིག་གཉིས་ཀྱིས་ཨ་མྱེས་ཀྱི་སུམ་མདོ་ཕ་ག་ཚི་ག་ནས་གནས་དེ་ག་ལ། ཨ་མྱེས་ལ་ནི་མིག་བཅད་ནས་ཡུན་འདྲ་རྒྱས་དུ་བཏང་ནས་གྲང་མོ་མྱོང་སོགས་ཟེར་འདྲ་རེད་གི། ང་ལ་ནི་སྐྲག་ལས་ཕང་ནོ་གི་ཨའུ་ཁོ་དེ་ལ་ཚོང་ཁ་ཁེར་མ་གྲག་གི་མེད་ཟེར་འདི་ནས་མིང་དེ་ལ་ཧོང་འདྲ་སོང་ཟེར། མྱི་གཟུགས་ཅན་དེ་གིས་ང་ནང་ལ་ཡོང་ནས་རེད་དུས་ད་ཙམ་འདྲ་བྱས་སོང་། དེ་མ་ནས་ལག་པ་དེ་ག་ལས་ལྷོད། ཨ་མྱེས་སྔས་མགོ་གི་སྐར་ཁུང་ནང་ནས་ཕོ་མེད་ས་འདྲ་རེད་ཡོད་དེ། དེའི་ཚེ་ཉིན་མོ་རེད་དུས་ད་ངའི་མདོ་དགོང་རེད་དེ་ཟེར་དོན་དག་དེ་ཚོ་ནང་ཨ་ཕ་ཨ་མ་ལ་བཤད་ལེ་ཡིན་ཡ། ཁོ་ཚོ་ལ་ནི་ང་སེམས་ལ་འགྱུར་གྲོགས་འོག་ཚར་དུས་ངའི་ཁྲིད་སོང་ལ་རེད་ཟེར་ནས་མྱི་ཁེར་མ་ཟེར་གི་ལོ་ཁེར་རུ་ཟེར་མ་དེ་ལེ། དེ་ནས་དེའི་དགོང་མོ་རེད་ཚར་དུས་ཨ་མྱེས་ད་རོགས་ཁ་གྲག་ཅིག་མིན་གི། ངེད་ཚོ་མི་སོགས་ཚོ་དུས་ང་ངར་ཉལ་ས་ཐོག་ལ་རྒྱབ་གྱང་ལ་བལྟས་ནས་ཉལ་འདུག་ལེ་ཡིན། གློ་བུར་དུ་ལུས་པོ་ཆག་གཏོང་ངེས་འདྲ་རེད་སོང་། རྒྱབ་ནས་ཡར་ཟིང་ཟིང་ཟིང་འདྲ་བྱས་ནས་མྱི་ཟིག་གིས་ང་ལ་བལྟས་འདུག་ལེ་སྣང་བ་གྲང་མོ་སྟེ། སྐྲག་སྣང་རེ་ཡོད་དེ་ལ། ག་ལེ། ཁ་གྱང་རྩ་ལ་བསྐོར་ནས་ཅི་བལྟས་ལེ་ཡ། གྱང་བཏུམ་པ་ཟིག་མ་གཏོགས་ཅི་རྒྱུས་མང་གི། མ་གཞི་མཐོ་རྒྱུགས་ལེན་དགོས་དུས་ང་རང་སེམས་ལ་གནོན་ཤུགས་འདྲ་ཆེ་འདུག་དེ་མ་ཚད་དོ་རྒྱུགས་འདྲ་ཡིན་ན་ཨ་མྱེས་གོ་ནད་ཀྱི་རྒྱུ་ཡོང་དུས། ད་ང་རང་སེམས་ཁོང་མི་གཏོང་གི་ཡིན་ཙང་གི་དྲིས་ནས་སེམས་འདྲ་བདེ་ལེ་འདྲ་རེད་སོང་། ཁ་ཚིག་བསྐོར་ནས་ཉལ་ཤེས་འདྲ་བྱས་ནས་ཡིན་ཡ། སྤུན་འདྲ་སྐྱེས་དེ་ཚེ་ལོག་པ་ཆེན་པོ་མ་ཟད་ཕལ་ཆེར་ ངུ་སྐད་སེམས་ཐུ་ལ་ཁ་རེད་གི། ལག་པ་གི་མཛུབ་གུ་དེ་ཚོ་པ་ནི་ཡག་ལྟ་འདོད། ཨ་བོ་འདྲ་ཁ་ཧྲོ་སྣ་ཧྲོ་ཅན་ཟིག་སྐྲ་རིང་པོ་མ་ཟིག་སྙིང་སྔོན་ལ་ལྷུག་ངོ་ལ་གཉེར་མ་གང་རོ་འདུག་དོན་ནི་ང་ལ་བལྟས་གི། བརྙན་དེ་གི་ནང་ལ་འོད་མ་རྩ་ནས་མེད་ཟེར། ནག་དུང་ངེ་ཉེ་29་གི་མུན་ནག་ནང་ལ་བལྟས་དེ་ལས་འདྲ། ཞེ་སྡང་དང་ཁོང་ཁྲོ་ཁེར་མ་ཅིག་རེད་འདུག་གི་མ་གི། ལུས་པོ་དེ་ལ་ཤ་དུང་ངེ་འོད་ཐིག་ཟིག་ལ་བལྟས་དེ་ལས་འདྲ་འགའ་ཧ་ན་ཁོའི་བྲང་ཁ་ནས་པ་བལྟ་འདི་ཁང་པ་ནང་ལ་འོད་ཟེར་ལྕང་ལོ་ཡིན་པ་ནང་ཁ་ཅུང་ཙམ་རེད་འདྲ་འདོད། དོན་དག་འདི་ཨུ་འདྲ་ས་བཤད་འདུག་ཡུན་རིང་ནང་འདྲ་ཤོག་ལེ་རེད་མ་གཏོགས་ངོ་མ་རྫོགས་ས་ཐོན་དུས་དུས་ཚོད་སྐར་ཆ་4-5་ཙམ་ཟིག་གི་བར་ནས་བྱུང་ཡོད་ཟིག་དོན་དག་རེད། ང་ལ་ནི་དྲན་མེད་འདྲ་སྦྱིན་ཤེས་ཚིག་དེ་ད་ཚོགས་ཐེངས་འདྲ་དྲན་ནས་ཉེ་ཙམ་མ་ཨ་ཕ་ཨ་མ་བཙལ་ནས་ཙི་དགྲ་བོ་དགྲ་འགའ་བཙལ་ནས་ཡ། ཁྱི་ནོ་གཉིས་ཚང་མ་དེ་གཅིག་རྗེས་གཅིག་རྒྱག་ཡོང་ལུག་སྒྲོན་སོང་། འདྲེ་དེ་ལ་ནི་རེད་འདུག་རྒྱུ་ཟིག་མིན་གི། ངའི་དོན་དག་དེ་ཚོ་ནང་གསང་བ་གསང་བ་འགའ་ཤས་ལེན་ཡ། ད་ཁྱི་ནོ་གཉིས་ནམ་སེམས་འདྲ་རེད་ཡ། དེའི་ཚེ་ཉིན་མོ་ནས་བླ་མ་དང་གྲྭ་བ་འདྲ་བསྡད་ནས་ད་རུང་འགྲོ་འགྲོ་ཐི་ཡ། རྩིས་པ་ཟིག་གི་རྩིས་ལ་བཀོད་ཡོང་དུས། ཨ་མྱེས་ཀྱི་ལག་ལ་བོད་གྲི་རྙིང་པ་ཟིག་འགའ། གྲི་དེ་གི་བདག་པོ་ངོ་མ་དེ་ཤི་ཚར་དུས། གྲི་དེ་ལ་ཞེ་ཆགས་ནས་བླ་འཁྱམས་སོང་ཟེར། གྲི་དེ་གི་དོན་དུ་འགའ་ཟེར། ཨ་མྱེས་འདྲ་ཡིན་ན་དུས་རྒྱུན་པ་ཚོང་འདྲ་བོ་ད་འགྲོ་འདུག་གི་ཟེར་ཡ། ཟླ་བ་12་ཟིག་གི་སྔོན་ནས་གྲི་ཟིག་ཉོས་ནས་ཁུར་དུ་འགོ་ལེན་ཡ། གྲི་སྤུས་ཀ་ཅན་ཡག་པོ་འགའ་ད་འདི་བཙོང་མདོག་མེད། ཁོས་རང་ཉིད་ཀྱི་ཚོགས་དུ་དགོས་ཟེར་ནས་ཉར་ར་ཟེར་དེ་ལ་ཡིན། དོན་དག་དེ་ཁྱི་ནོ་གཉིས་ཚང་མས་ཤེས་ལེ་རེད། ཁྱི་ནོ་གཉིས་ཀྱིས་གྲི་དེ་ལེན་དུས་ནས་བླ་མ་དེའི་ལག་ལ་བཞག་ཐལ། བླ་མ་དེ་གིས་གྲི་དེ་བཟུང་དུས་ནས་ཨ་མྱེས་སྔས་མགོ་དེ་ན་གཡུག་ཐལ། བླ་མས་གྲི་དེ་ལ་མགོ་ལྟ་གཞུ་ལྟ་བྱས་ཚར་དུས་དེ་རྗེས་གྲི་དེ་གྲི་ཤུབས་ནང་ནས་གཅིག་བླངས་ས། དེ་ལེན་མ་ཐག་ཏུ་ཨ་མྱེས་ཀྱིས་ཧུ་འདྲ་ཟེར་ནས་ཨུ་རེན་སི་ངོ་ངའི་ནང་ཚུལ་བུ་ལ་ཀ་ཙི་འདི་ནས་ནང་ལ་ལྟ། དེའི་མ་ནས་ཡང་ཁ་ཁྲོ་སྣ་ཁྲོ་ལམ་མི་ཆད་བསྡད་དགོས་སུ་བོ་ཤུགས་ཡོད་དེ། བླ་མ་དེ་གི་དེ་ཚོ་མ་ནས་ཕུ་པ་ཟི་ལོང་དང་ནས་ཨ་མྱེས་མགོ་རུ་བཞག་འདོན་པ་བསམ་ཐལ། ཨ་མྱེས་ཚུ་ཨོ་འདྲ་ལོན་ཟི་རེད་ནས་ཡང་ཉེ་ཙང་ནས་ཁ་དྲོ་མེད་ཟི་རེད་ག་དེ། བླ་མ་དེ་ད་རེ་གོ་སྔས་མགོ་ལ་ཡོང་ནས་འདོན་པ་ལ་ཟིན་རྒྱུ་ཁྱི་ནོ་གཉིས་ལ་སྐྱོན་མ་རེད་སྐྱོན་མ་རེད་བསམ་འདུག་ཨ་མ་གིས་བཙོང་ཤོག་འདྲ་ཁ་ནས་ཨ་མྱེས་ངོ་གི་ཁྲོག་དེ་ཚོ་ཚུར་ལ་འདུག་སོང་གི་ལ་ཡ། གློ་བུར་དུ། འཛིན་ཁང་ནང་ལ་ཡོད་ཟིན་ངའི་ནུ་མོ་དེ་ཕ་ཁ་ཁང་པ་ནང་ནས་སྐད་ལྡན་འགྲོ་ལེ་འདྲ་ཞིག་ཁེར་མི་ངུས་སོང་། ང་ཨ་མ་རྗེས་ནས་ཅི་རྒྱུ་ལ་ཡ། མྱི་གཟུགས་ཅན་གྱི་གྲིབ་མ་ཤ་བོ་དེ། ཡང་ངའི་ནུ་མོའི་སྔས་མགོ་ལ་ལོངས་དང་ནས་གུ་གུ་ཚེ་ཡ། ངོ་དེ་ངའི་ནུ་མོ་ལ་ཐུ་ལ་ཀ་ཚེ་ནས་བལྟས་གི་ལ། ཨ་མ་གི་ལ་ནི་དེ་མ་ཚད་ནི་རིས་མ་གི། ནུ་མོ་དེ་ཡག་པོ་ཨ་འབེ་རྫ་འགུར་འདོན་རྒྱུ་དེ་ལ་གྲོང་ཁ་ལ་ཕུན་ག་བཏགས་ཐལ། ང་ལ་ནི་སྤྲོ་སྣང་རེ་ནས་སྒོ་འགྲམ་དེ་ལ་འགུ་འདུག་རྒྱུ་མེད་ཟེར་རེ་ཡོད་ཐལ། ནུ་མོ་ཨ་མའི་པང་ཚ་དུས་འདྲེ་དེ་གོ་རྗེས་རྗེས་འདྲ་ཟེར་སོ། ད་རེ་གོ་ནུ་མོའི་སྔས་མགོ་ལ་ལོངས་བཏབ་ནས་ནང་ནས་ཚིག་ང་ལ་སེ་འདྲེ་རེ་བཏགས་འདུག་ལེ། དེའི་བར་དེ་ནས་བླ་མ་དེ་གིས། ཧུ་ཧུ། བདེན་འདྲེ་ཧམ་པ་ཆེན་པོ། ཆེ་བ་མི་དོ་དེ་ཆུང་བ་ཨ་དོ་ད། ཉི་མ་དེ་རིང་ཚུལ་དུ་ངའི་དམ་ཉམས་ཁྱོད་དམྱལ་བའི་གཏིང་རྡོ་དང་ལ་སྤྲོ་གི་མ་ཐེ་ན། འོ་དེ་ཟེར་ནས་འགག་སྒྲ་སྙན་པ་འགའ་བསམ་འགྲོ། བླ་མའི་གསུང་དེ་གོ་ཡོང་དུས་ཨ་མའི་ནུ་མོ་པང་ནས་སྒོ་ལ་དྲུག་སྟེ། ཨ་ཕ་རྒྱག་ཡོང་བ་ང་ལ་ད་ཅི་ཧོང་འདི་ལས་ཟེར་ནས་པུ་ཐེངས་གཅིག་ཙེ་ཡ་བླ་མའི་སྐུ་མདུན་དེ་ལ་བྲིས་ཡོད་དེ། བླ་མ་གི་རྩམ་པ་ཁུ་ཤོག་ཟེར་ནས་སྟོད་མ་ཚ་པོ་འགའ་བཅད་ཐལ། ཟོག་ལུ་སེམས་ཅན་གྱི་ཟོག་ཅིག་མྱི་གི་ཟོག་ཅིག་དེ་མ་ཚད་ལས་ངའི་འཇིག་རྟེན་འདིའི་ཐོག་ནས་མ་རྩ་རེག་མ་མྱོང་ནས་ཀྱི་ཟོག་ཅིག་མང་པོ་ཟིག་བཅད་དེ། གཏོར་མ་དེ་ཚོ་ནང་བཅག་ཚར་དུས་བླ་མ་གིས་གཏོར་མ་དེ་ཚོ་བཟུང་འདུག་ནས། ཨོ་ཡ། ད་འདི་ཚོ། དེ་ཚོ་འདི་གི་ཆོས་ལས་གཞན་ཟིག་སྐྱེ་ཡ་རེད། འདི་ཚོ་གང་དུ་ནས་ཀྱི་ང་གོང་རྒྱུག་ཚེ་རང་རང་འགྲོ་དགོས་སུ་ལངས་ལ་སོང་། དེ་བསམ་དུ་ནས་གཏོར་མ་དེ་ཨ་ཞང་ལག་ལ་བཞག་ཨ་ཞང་དེ་ལ། གཏོར་མ་འདི་ཚོ་ས་ཚུགས་སོ་སོ་ལ་འཕངས་ཤོག་ཟེར་ཏེ། དེ་ཚར་དུས་ད་གྲི་འདི་ཅི་བྱེད་ཀྱི་རེད་ཟེར་ནས་ཤོད་དུས། བླ་མ་དེ་གིས། འོ་ཡ། གྲི་འདི་ཕན་ང་ཚོ་མ་ཚིག་དང་པོ་བཙལ་དུས་ཁྱིམ་ལ་བཞག་མི་དགོས། ཚུར་ལ་བཞག་ཕན་མི་དགོས། ད་ལྟ་ནས་ཁུ་སོང་ཨ། རྒྱ་སྒོའི་ཡར་ནང་དུ་ལ་ཉི་མ་བདུན་ནས་བཞུགས། ཉི་མ་བདུན་གྱི་མཚམས་ནས་རྒྱ་སྒོ་ཚུར་ལ་ཁུ་སོང་ཨ། ཉི་མ་བདུན་བཞུགས། དེའི་ཚར་དུས་རས་དཀར་པོ་ཟིག་གི་གཏུམ་དུ་ནས་ཁུ་ཐེངས་གཅིག་གིས་ཁྱེད་ཚང་གི་ཁང་པ་མི་རེ་ས་ལ་ཁུང་དུ་ནས་ས་བཞག་ཟིག་ལ་སྦས་ཤོག་གསུངས་འདུག་ཨ་ཞང་གིས་གཏོར་མ་འཕེན་ཚར་ནས་ཚེ་ཆང་ལ་ཐོན་སོང་ཨ། ཨ་ཕ་གིས་གྲི་དེ་རས་ཀྱི་གཏུམ་དུ་ནས་རྒྱ་སྒོ་ཡར་ནང་དེ་ཞིག་ཟེར་བཞག་སྟེ། བླ་མ་གོ་ད་སེ་འདྲ་དགོས་མ་རེད་གསུང་རྒྱུ་ཕེབས་བཞག་སྟེ། དགུན་རྒྱ་ཐོང་རིང་ག་འདྲ་རེད་ཡ། ཨ་མྱེས་གོ་གཉིད་སད་སོང་། ཁོ་ཇ་འཐུང་དགོས་ཟེར་ནས་ཙོག་ཙོག་འདྲ་བྱས་ཇ་འཐུང་ཐུབ་ཟེར་རེད་དེ། ཉི་མ་དེ་ནས་འགོ་བཟུང་ད་བར་དུ་ཨ་མྱེས་གི་མགོ་གཟེར་གྱི་ནད་དེ་དང་སྣ་ཁྲག་བབས་རྒྱུ་གི་ནད་དེ་མ་རྩ་ནས་ཐུབ་མྱོང་མ་རེད། ནུ་མོ་གོ་དེ་ནས་འགོ་བཟུང་མཚན་གྱི་ཐེངས་གཅིག་གོ་མཚན་མྱོང་མ། ངེད་ཀྱི་མྱི་གི་གཟུགས་ཅན་གྲིབ་མ་འདྲ་ལས་ཀྱི་ཞབས་ཏོག་ཏོ་དེ་མ་རྩ་ནས་རེག་མ་མྱོང་། ཡིན་ན་ཡང་དེ་དགོང་མོ་ནས་བརྩི་ཡོང་དུས་གྲི་དེ་ངེད་ཚང་གི་ཁང་པ་མི་རེག་ས་ལ་མ་འཕངས་བར་གི་ཉི་མ་བདུན་གསུམ་21གི་རིང་དེ་ལ། ངེད་ཀྱི་མྱི་དེ་མ་རེག་ན་ཡང་། ངེད་ཚང་གི་ར་སྐོར་ནང་ནས་འགྲོ་འདི་ལ་ཤེས་དུས། མཚན་མོ་གཉིད་མ་ཁྲ་ཁྲ་གི་བར་ནས་ཨོ་བོ་ཟེར་སྐད་མ་མོ་བྱས། ང་ལ་བརྩི་ཡོང་ལས་གོ་འདུག་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ།